ཨོ་ཁེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back to my channel. ཨོ་ཁེ། ད་ཁྱེད་རང་ཚོས་ད་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་ཁ་སང་དེ་ལ་ངེད་ཀྱི་བི་ཌིའོ་ཅིག་བཟོས་རེད། བི་ཌིའོ་དེ། She Broke My Heart ལབ་ཡ། འོང་དེ་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་དགའ་པོ་བྱེད་ཤི་རོ། ཨ་ནི་ང་ཡང་འདྲ་རང་བཟོ་ཡ་གི་དཔེ་ཁ་མ་ནི་བསམ་བློ་དཔེ་མང་པོ་ཡོད། དེ་ངས་དེ་ལ་བི་ཌིའོ་ཁ་ཤས་ཅིག་བཟོས་རེད། ད་དེ་འོ་དེ་བཟོ་རྒྱུ་དེ་ཚོ་མང་ཆེ་ཌའི་ལོག་ཞེ་དྲག་ཞེ་དྲག་ཧང་སང་ཡོད་མ་རེད། ད་ལྟ་this time ད་ལྟ་She Broke My Heart ལབ་ཞིག་འདུག་འོ་དེ་བི་ཌིའོ་ནང་ལ་ཌའི་ལོག་དཔེ་མང་པོ་རེད་ཡ། འོ་དེ་འདྲ་བྱས་ནས་ང་ཚོ་བཟོས་རེད། ཨ་ནི་ཁྱེད་རང་ཚོ་དགའ་པོ་དཔེ་བྱས་སོང་། ཨ་ནི་དཔེ་མི་སྲིད་ཐུགས་རྗེ་ཆེ། ཀོ་མེན་ཊི་ཡོད་མང་པོ་སླེབས་ཤག་ཨ་ནི་ཁ་ཤས་ཀྱིས་ཁ་བྲིས་དང་ཨ་ནི་མང་བཟོ་རོགས་བྱེད་ལབ་ཤག་རོ། ཡིན་ད་ཡིན། མང་མང་པོ་བཟོ་ཡ་ཡིན། ཨ་ནི་འདི་མཉམ་དུ་ང་ཚོ་གི་རོགས་པ་རྒྱལ་པོ་ལགས་བྱས། ཐིག་ཅོ་ལགས། ཨ་ནི་ཚེ་རིང་ལགས། ཁོང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁོང་ཚོ་མེད་ན་ང་བཟོ་ཐུབ་མ་རེད། ཨ་ནི་ཁོང་ཚོ་ཡང་ཨེག་ཊིང་བྱས། ཨ་ནི་རོགས་པ་བྱས་ཏེ་དེ་ཚོ་དཔེ་ཡག་པོ་བྱས་སོང་། ཁོང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་ལྟ་བི་ཌིའོ་དེ་ཨ་ནི་ག་རེ་ལབ་ན་ཡོད། ད་ག་རེ་ལབ་ན་ཁ་སང་རྣམ་རྒྱལ་ནང་མི་ཁོང་ཚོ་སླེབས་སོང་། ཨ་ནི་འོ་དེ་ཁོང་ཚོ་བ་ནམ་ལངས་རི་སོར་ཊི་ལ་ང་ཚོ་བིར་རང་ལ་ཡོད་རེད་ཡ། འོ་དེ་ལ་ཁོང་ཚོ་ལའིབ་གཞས་དེ་འདྲ་བཏང་ཡ་དེ་འདྲ་བཟོས་ཡོད་རེད་ནམ་ལངས་ཀྱི། འོ་དེ་ལ་ཨ་ནི་ཁོང་ཚོ་གཞས་བཏང་ག་སླེབས་རེད། ད་འོ་དེ་ཀྱི་མ་ཨ་ནི་ཁོང་ཚོ་མཉམ་དུ་ལ་ང་ཚོ་ཀོ་ལེ་བོ་རེ་ཊི་བྱས་རེད། ད་རྣམ་རྒྱལ་ནང་མི་གི་ང་དང་རྒྱལ་མཚན་ང་གཉིས་ལ་ཀོ་ལེ་བོ་རེ་ཤན་བྱེད་དགོས་ལབ་ནས་ནི་ང་ཚོ་བི་ཌིའོ་ཅིག་བཟོས་ཡོད་རེད། འོ་དེ་ད་འོ་དེ་སླེབས་ཚར་རེད་ཡ། ཁ་སང་མདང་དགོང་བླུགས་ཤག་ཁྱེད་རང་ཚོ་འོ་དེ་ལྟ་མེད་ཡ་ཡིན་ན་ཁྱེད་རང་ཚོ་ལྟ་རོགས་གྱིས། Very interesting video བཟོས་ཡོད་རེད་ཡ། འོ་དེ་འདྲ་རེད། ད་ལྟ་དེ་ང་མུ་ས་ཧྥིར་ཀེ་ཧྥེ་ལ་བསྡད་བསྡད་ཡོད། ཨ་ནི་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་པེ་ར་ཤུཊ་ཕྱི་མ་ཞིག་འཕུར་གི་འདུག་ཁ་ལོག་ད་ཡོད་མང་པོ་འཕུར་གི་འདུག་ར། ད་ལྟ་སི་ཛན་འགྲོ་རེད། ཁྱེད་རང་ཚོ་སྡེ་བ་གཡས་གཡོན་རུ་ཡོད་ག་ཕྱིན་ན་སླེབས་ན་ཡག་པོ་འདུག་ར། ད་དེང་སང་བིར་ལ་ཟ་ས་བཏུང་ས་བསྡད་ས་ཡོད་ཡོད་མང་པོ་ཡོད་རེད་ཡ། བད་ཁོ་ར་ཊུ་རི་སི་ཊི་སི་པོཊ་རང་རེད། ད་ལྟ་དུས་ཚོད་འདི་ལ་ཡོད། ཁྱེད་རང་ཚོ་མཇུག་མ་སླེབས་པ་ཡིན་ན་ཨ་ནི་ཟ་ས་བཏུང་ས་འདི་འདྲ་སེམས་ཁྲལ་བྱེད་ཡ་ཡོད་མ་རེད། བསྡད་ས་དཔེ་ཡག་པོ་ཡོད་རེད། འོ་དེ་ཚོ་རྗེས་ལ་ངས་བི་ཌིའོ་བཟོ་གི་བཟོ་གི། ཁྱོད་རང་ཚོ་ལ་པར་ཕེག་ཊི་དེ་ས་ཆ་ག་བ་ལ་འགྲོ་ཡོད་མེད། ག་བ་ལ་བསྡད་དགོས་ཡོད་མེད། ག་བ་ལ་ཟ་དགོས་ཡོད་མེད། ག་བ་ལ་བཏུང་དགོས་ཡོད་མེད། དེ་གང་ཚ་ངེད་ཀྱིས་ཁྱོད་རང་ཚོ་ལ་རྗེས་ལ་སྟོན་ཡ་ཡིན་པ་བི་ཌིའོ། ཨ་ནི་ཚང་མ་ལོ་thank you for supporting me till now. ཁྱེད་རང་ཚོ་ད་ལྟ་བར་དུ་དཔེ་སབ་པོར་ཊི་བྱེད་འདུག་འོ་དེ་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ཡ། ད་བི་ཌིའོ་འགོ་བཙུགས་ཤོག་མ་རེད། འདི་རྗེས་ལ་བི་ཌིའོ་མང་པོ་དཔེ་སླེབས་ཡ་ཡོད། Very interesting སླེབས་ཡ་ཡོད་ར། ད་ལྟ་བི་ཌིའོ་ད་ཁ་ལོ་ད་ལྟ་She Broke My Heart ལབ་དེ་འདྲའི་འགྲོ་དེ་འདྲའི་བི་ཌིའོ་ཨེ་འདྲ་གཞན་པ་དེ་འདྲའི་ད་ལྟ་ངེད་ཀྱི་པི་ལན་བྱས་བཞག་ཞིག་ར། འོ་དེ་ཚོ་ང་བཟོ་གི་བཟོ་གི་བྱས་ཡ་ཁྱོད་རང་ཚོར་སྟོན་གི་སྟོན་གི་བྱས་ཡ་ཡིན། ཡ་ཡ། ཚང་མ་ལོ། ངའི་བི་ཌིའོ་དེ་ལྟ་རོགས་གྱིས། ནེག་སི་ཊི། ཚུར་དེ་ཀེམ་ར་ཕྱོགས་ལ་ཡོད། འདི་ཞིག་ཕི་ནིཤ་དེ་འོ། ཀེམ་ར་ལ་མ་ལྟ། ཀེམ་ར་ལ་ལྟ་ཡ་མ་ལྟ། Yeah, ready? ཨ་ནི་ཁྱོད་དེ་སྐད་ཆ་བཤད་དུས་དེ་དེ་ལ་ཡོད་དེ་ལ་དུས་ཡོད། ཁྱོད་དེ་ཇོ་ཟེར་ད། ཨོ་ཟེར། དེ་ལ་འདི་འདི་རྩིག་པ་དེ་ལ་ལན་རྒྱག་ཨོ་ཟེར། ཨོ་ཀེ། འོ་དེ་སུ་འགྲིག་ས་རེད། འོ་དེ་ཐག་ཀ་རང་འགྲིག་ཨ་མ་ཧ་ལ་པ་རོ། ད་འོ་མ་ད་ད་ད་རྒྱག Speed ཏིས་ག་ལེ། ག་ལེ་ཤོག་ད་ལྟ་ལས་ཏིས་ཅིག་ཡོང་། ག་ལེ་ག་ལེ་མ་ད། ད་ལྟ་ལས་ཏིས་ཅིག་ལག་པ་ལ་འདི་ཡོད། སྤུན་ཀྱག་སྤུན་ཀྱག་ཆེ། སྤུན་ཀྱག་ཆེ། སྤུན་ཀྱག་ཆུང་། ཨ་མ། ཨ་མ་ཡ། ཨ་མ། ཨ་མ་བདེ་སྐྱིད། མཐོང་དང་། འདི་ཤོར་ན་མོ་བཱིལ་གོ་ཤོར། འོ་འདི་ཤོར་སོང་འདུག་མ་རེད། ཤོར་འདུག་ཟེར་རོ། ངས་འདི་ཕྱིན་འདུག་འོ་འདི། ང་ཚོ་ལ་འདི་ལས་དུ་འདུག་ཨེ་ཞིག་ང་འདི་ལས། ཅི་ཡག་པོ་འདི་ཤི་འདུག་མ་རོ། འདི་ཤི་འདུག་ཡིན་པ། ལས་ཟེར། ང་འདི་སི་ཊེབ་འདི་གི་ལ། སི་ཊེབ་ཡོད། སི་ཊེབ་མེད་རྒྱུ་དེ་འདྲ་ཡོད་ན་ལབ་རོ། རིན་རྒྱ་མཚོའི་ཟུར། ང་སི་ཊེབ། ང་སི་ཊེབ་ཡོད་མ་ངོ་ལབ་རྒྱུ་ར་གཅིག་ད་ལབ་ཚར་སྟེ། ཟུང་མོ་ཡོད་དང་། ཨེ་ནི་ཤི་ད། ཤེག་སྤྲད་འོ་ཤེག་འདི་གོ། ད་འདི་གཅིག་པོ་བྱས་རེད། འདི་སྤྲད་དོ་ཝའི་བྲེག་འདི། ཨོ་རེད་ཅུ། འདི་མ་འོ་ཅི་འདུག་ཤུ་རེད། Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ང་དེ་ཞོགས་ཀས་ང་འོང་། ནམ་ལངས་ལ་སླེབས་བསྡད་ཡོད། ནམ་ལངས་རི་སོར་ཊི་ལ། དེ་རིང་ང་དེ་ང་དང་རྒྱལ་མཚན་ང་གཉིས་དམིགས་བསལ་དེ་ཨ་ནི་རྣམ་རྒྱལ་ནང་མི་ཁོང་ཚོ་དེར་སླེབས་བསྡད་ཡོད་རེད། ཨ་ནི་ཁོང་ཚོ་དེ་རིང་གཅིག་ཤུ་ཊི་འདྲ་བོ་ཞིག་བྱེད་འདུག་ར། ཨ་ནི་འོ་དེ་ལ་ང་དང་རྒྱལ་མཚན་ང་གཉིས་མར་སྐད་བཏང་སོང་། ཨ་ནི་ཤུ་ཊི་མཉམ་དུ་བྱེད་ཡ་ཡིན་ལབ་སོང་། ཀོ་ལེ་བོ་རེ་ཤན་བྱེད་ཡ་ཡིན་ལབ་སོང་། དེ་སླེབས་བསྡད་ཡོད། འདི་མཉམ་དུ་ཨ་ནི་ཨུ་རྒྱན་ད་ལྟ་ཡར་སུ་འགྲོ་སོང་གོ་ར་ཡོད། ད་ལྟ་དེ་ང་མཉམ་དུ་སུ་ཡོད་ལབ་ན། ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད། ཆུང་ཆུང་སི་ཊར། ལི་ཊལ་སི་ཊར། བདེ་སྐྱིད། ལགས་སོ། བདེ་སྐྱིད། བདེ་སྐྱིད། ག་རེ་ཟ་དེ། ཅིབ་སི། ག་རེ། ལེ་སི། ལེ་སི། ཨོ་ཁེ། ད་ལྟ་ང་ཚོ་ཤུ་ཊིང་ཕྱེད་ཀ་ད་ཆ་ཚར་སོང་བ། ད་ལྟ་ཀོན་ཊི་ནིའུ་ཡོད་རེད་ཡ། འདི་བདེ་སྐྱིད་ཅིག་ལབ་ད། ཅིག་ལབ་ད། དེ་རིང་ག་ལབ་རེད་ཅོ། ད་མ་ན་ནི་མ་སུ་རི་ནས་སླེབས་ནས་ཉི་མ་ག་ཚོད་འགྲོ། དེ་ཧིམ་དེ་ཚུར་སའིཌ་སླེབས་ནས་བེར་དང་དྷ་རམ་ས་ལ། བདུན་ཕྲག་གཉིས། བདུན་ཕྲག་གཉིས། བདུན་ཕྲག་གཉིས་འགྲོ་རེད། ཧམ་ལོ་ན་བདུན་ཕྲག་གཉིས། ཨ་མ། ཉི་མ་14། ཉི་མ་14་རེད། 15་ཅིག་འགྲོ་ཡོད་ས་རེད། 12་འགྲོ་ཡོད། ཉི་མ་12་འགྲོ་རོ། ཨ་ནི་ག་འདྲ་བྱུང་སོང་ད། འོ་དེ་གཅིག་དེ་ཤེས་བྱ། ས་ཆ་ག་འདྲ་འདུག་རོགས་པ་ག་འདྲ་འདུག་ཨ་ནི། རོགས་པ་མི་འདུག་སྐྱོ་བྱུང་སོང་། རོགས་པ་མི་འདུག་སྐྱོ་བྱུང་ཟེར། རོགས་པ་མི་འདུག་མི་འདུག་རོགས་པ་ག་པར་མི་འདུག་ང་ཚོ་ཁ་སང་བི་ཐོག་ཁ་སླེབས་དུས་ག་ལ། ཁྱོད་ཚོ་སླེབས་ཡིན་པ་ཡ། དེ་དུས་ང་ཚོ་དགོང་དག་བསྡད་ཡིན་པ། ནོར་དེ་སང་ཉིན་དེ་ཁྱོད་ཚོ་འགྲོ་ཡིན་པ། དྷ་རམ་ས་ལ་འགྲོ་ར། དྷ་རམ་ས་ལ་ག་པར་དེ་རེད། རི་ཌིམ་ཀེ་ཧྥེ། རི་ཌིམ་ཀེ་ཧྥེ་ལ་ནི་ག་ཚོད་དེ་རེད། གཅིག་པ་གཅིག་རྐྱང་། ཉི་མ་10། ཉི་མ་10་ཕར་དེ་ར། རོགས་པ་འདུག་ཨ་ནི། རོགས་པ་མང་པོ་འདུག་ཨ་ནི་ཁྱོད་ཚོ་ད་དུང་ལའིབ་ཤེར་རུ་བཏང་ཕྱིན་སོང་ཨ་ནི། རོགས་པ་མི་འདུག་ལབ་ཟེར་གི་འདུག་གི། ང་རང་འདྲ་བོ་ལ་གོ་བསམ། ཨ་རེ་ཁྱོད་རང་འགྲོ་བས། འགྲོ་ད་ར་མ་རེད། ང་ཚོ་འགྲོ་ར་རེད་དེ། རོགས་པ་ཡོད། ཆེ་པོ་དེ་འདྲ་ར་རེད། ཨ་ནི་གནམ་གཤིས་ག་འདྲ་འདུག་ན་ད། གནམ་གཤིས། ད་གྲང་མོ་འདུག་མ་སུ་རི་ལ་གྲང་བ་དེ། གནམ་གཤིས་མ་སུ་རི་གྲང་མོ་མི་འདུག་ད་ད་ལྟ་གྲང་མོ་འདུག་ད་ད་ལྟ་གྲང་མོ་ཆགས་ར། སྐྱིད་པོ་འདུག་སྐྱིད་པོ་འདུག་ས་ཆ་གསར་པ་མཐོང་། མི་གསར་པ། རོགས་པ་གསར་པ་ཐུག་སྐྱིད་པོ་དེ། རོགས་པ་གསར་པ་ལ་ད་ཞེ་དྲག་དགའ་མི་འདུག་གང་ཡིན་ལབ་ན། རོགས་པ་མོ་རང་སའིཛ་དེ་རོགས་པ་རག་པ་མ་རག་པ་དུས་ཟེར། ཁྱོད་རང་སའིཛ་དེ་རོགས་པ་ཧོ་རེད་རེད་མ་སུ་རི་ལ། མ་སུ་རི་ལ་ཡོད་ར། ཡ། ཡག་རྩེ་ཞིག་རོགས་པ་ཁྱོད་ཀྱི་ཁྱོད་རང་སའིཛ་ག་ཅིག་གྲོགས་མོ། གྲོགས་པོ། མིང་གཉིས་ལ་ད། ཡག་ཤོས་ཁྱོད་རང་འཆམ་ཤོས། ཚེ་འཕེལ་ཡེ་ཤེས། ཚེ་འཕེལ་ཡེ་ཤེས། ཚེ་འཕེལ་ལབ་ན་བུ་མོ་ར། གཉིས་ཀ་རེད། གཉིས་ཀ་བུ་མོ་རེད། བུ་རོགས་པ་མེད། ཁྱོད་རང་འདི་གམ། མ་སུ་རི་ལ་ཡོད་མ། མ་སུ་རི་ལ་མང་པོ་ཡོད་མ། ཚང་མ་ཆོས་ལ་ལ་ར། ཡག་པོ་འགྲོ། བུ་རོགས་པ་ཡག་ཤོས་ཅིག་ལ་ཁྱོད་རང་འཆམ་ཤོས་ཅིག་ང་ཕུན་ཚོགས། ང་ཕུན་ཚོགས་གང་ནས། ལྡི་ལི་ནས་རང་ཉིད་ད་ལྟ་འདི་སྤུན་ཀྱག་རེད། སྤུན་ཀྱག་རེད། ནའིས། ཨོ་ཁེ། ད་ད་ལྟ་དེ། འདི་གི་ནི་སྐྱིད་ཐག་ཆོད་ད་ཅིབ་ས། ད་ང་ཚོ་ཤུ་ཊིང་དུ་འཁྲབ་འགྲོ་ཡོད། ཨེག་ཊིང་ཡོད་ཡག་པོ་བྱེད། ཨེག་ཊིང་འདི་ཁྱོད་རང་ཚོ་རྗེས་ལ་ལྟ་ལོ་ག་འདྲ་བྱེད། མྱང་བཅུག་འདུག་ང་དང་རྒྱལ་མཚན་དང་ང་གཉིས་ད་ཤི་མ་ཤི་མྱངས། མོ་ཡི་འདྲ་མི་འདྲ་བྱེད་ང་གཉིས་ལ་ལྟ་ཡོད། འོ་དེ་རྗེས་ལ་ཁྱོད་རང་ཚོ་རྣམ་རྒྱལ་ནང་མི་ག་ཅིག་ག་ནང་ལི་རེད། ཡུ་ཊུབ་ནང་ར། རྣམ་རྒྱལ་ནང་མི་ག་ཅིག་ཡུ་ཊུབ་ནང་ལི་རེད། ཨ་ནི་ཁྱོད་རང་ཚོ་ལྟ་རོགས་བྱེད། All right. འདི་གས་thank you. ཅིབ་དེ་ཟ། ཆུ་འཐུང་གི་འཐུང་གི་ཕྱིན་མ་འདུག་ལིང་གོ་ག་ར་ད། ན་ག་ལ་བསྡད་འདུག་ད། ཇོ་གིན་དྲ་ན་གར། བིར་ནས་ཡང་ཀི་ལོ་མི་ཊར་9་ཡོད། ཚོན་ཚོ་བསྡད་བསྡད་འདུག This is འདི་ཕལ་ཆེར་གང་ད་ང་མིང་དྲན་པ་ཅིག་ས་ཆ་གང་ས་ཡོད། མིང་བཞག་བེ་ཤ་ནཱཐ་པ་ལམ་པུར། བེ་ཤ་ནཱཐ་པ་ལམ་པུར། ཀང་ར། མན་ཌི། ཤིམ་ལ། འོ་དེ་འདྲ་ཕྱིན་མང་པོ་ཞིག་བཀྲ་ཤིས་བདེ་ལེགས། ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས་ལ་སི་ཨུ་རྒྱན་གྱིས། ད་ལྟ་ཨུ་རྒྱན་གྱིས་དེ་ཤུཊ་ཅིག་བྱས་འདུག་འོ་དེ་ང་ཚོ་སླེབས་ཡིན། ཤུཊ་དེ་ཨིན་ཊེ་རེ་སི་ཊིང་ཨིན་ཊེ་རེ་སི་ཊིང་ཆགས། བྲོ་བ་ཆེན་པོ་ད་དུ་ བྲོ་བ་ཆེན་པོ། ཁ་ལག་ན་མ་སོ་ཚ་དེ་བླུགས་ན་བྲོ་བ་ཆེན་པོ་རེད་ཨ། ཀོ་ལེ་བོ་རེ་ཤན་འདི་མྱོང་བ་རེད། ཨ་ཅེ་ལ་ཨུ་རྒྱན་ག་ད་དེ་ག་རེ་རྣམ་རྒྱལ་ནང་མི་ཡུ་ཊུབ་ཅེ་ནལ་ལ་ལི་རེད། All right. དང་པོ་གང་ཆོག་ཁ་ཅིག་ཏུ། དེ་ནེག་སི་ཁ་ཅིག་ཏུ། ད་ལ་ཅེ་འདི་དྲིན་ལས་ར། ད་ད་ད་ཤོག་ཤོག་ཨིན་ཅི་ཟེར། མ་འདི་རྒྱབ་ལོགས་ལ་ཏ་ལི་དྲིན། ཧན་ཅི་ཝན། ཨིན་ཅི་བདེ་བ་ཞིག་དེ་ཨིན་ཅི་ བདེ་བོ་ར། ཐག་བདེ་བ་ཞིག་ཨ་ནི་ཧ་གོ་མི་ཅོ། ཨ་ནི་ཚུར་ཤི་ར་ཚུར་ལྟ་ཞིག་དེ་ནི། ཨ་ནི། ཨིན་ཅི། ཨོ། ཨ་ནི་ཤི། ཨོ། གཅིག་ཨ་ལ་ཨ་ལ། གཅིག་གཉིས། ཨ་ལ་པན་ཇ་བི་སི་ཊའིལ་དུ་ཁྲ་ར་དུ་དི་ཡ། All right. ད་ད་ང་ཚོ་དེ་རིལ་སི་ཅིག་བཟོ་གི་རེད་ཡ། འདི་གི་མཉམ་དུ་རིལ་སི་ཅིག་བཟོ་གི་ཡོད་རེད། ཤུཊ་བྱེད་མཁན་ཨུ་རྒྱན་རེད། རིལ་སི་དེ་རྗེས་ལ་ཡོད་ཨིན་སི་ཊ་གྷ་རམ་བཞག་ཤོག་ར། འོ་དེ་ལ་ལྟ་རོགས་གྱིས། ང་གཉིས་ཀྱིས་གར་འཁྲབ་དུས་ཁྱོད་རང་ཚོ་ཧ་གོ་གི་རེད། ས་ཆ་ཅན་བྱེད་དགོས་རེད་ད། ཏའི་ཏའི་བྱེད་དགོས་རེད་ད། གོ་བྱེད་དགོས་རེད། ཨ་འདྲ་འདུག་ཨ་འདྲ་འདུག་དེ་གི། ཅོ་ཅོ་རང་འདི་ཕྱི་དེ་ཀེམ་ར་ཡོད་དེ་མིན་དེ། ང་ཚོ་བ་ལ་འདི་རོ་དེ་ར་ཅོ་རང་དེ་ནས་ཆོབ། མར་ངས་ལབ་བས། ད་ཅི་འདི་གིས་ལབ་སོང་ད། སི་ཊེབ་འདི་འདི་གིས་ལབ་སོང་ད། ཅི་ལབ་ཡིན་ད། ཅི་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 ད། གང་། འདི་ཡོ་ཨིན་ཆེ་ཅོ། གང་། བ། གང་། བ། ཤུགས་རྒྱག་ཅོ། ཨ་ལས་མགོ་དང་མཉམ་དུ་ཡོད་རོ། ཨོ། གཅིག་གཉིས། གསུམ། གཅིག་ལ་འདི་ཡོ། གདོང་པ་ཁ་ཐུག་དེ་འདུག་ཌའི་རེག་ཊར་གསར་པ་ལས་ཏེ་ཌའི་རེག་ཊར་གསར་པ། གཉིས། གསུམ། Two, action. གསུམ། Action. གཅིག། ཨོ་ཁེ། ང་ཚོ་དེ་ནམ་ལངས། ནམ་ལངས་གི་ཅིག་རེ་སི་ཊོ་རན་དང་བར། ཨ་ནི་མའིག་སྒྲིག་གི་ཤག་དེ་རིང་ང་ཚོ་གཞས་བཏང་ཡ་རེད། རེ་ཌི་རོ། Yes, sir. ཇོ་ཏོ་སི། ཇོ་ཏོ་སི། ཡོད་ཤ་ཏོ་སི། མགྱོགས་པོ་ཡོད་ད་ཁྱོད། འོང་འགྲོ། ཨ་མ། དོ་ཚོ་ཡོད་ཉག་ཅིག་དོ། ད་ག་ལ་ཅིག་ས་གྲོ་ཡོད་དོ་ཞོ། Okay. Okay, are you ready? Super ready? Yeah. ཁྱེད་གཉིས་སུ་དོ་ཧ་རེ། ཇི་རོ་གཉིས་དོ། སིམ་པ་འདིར། སིམ་པ་འདིར། འདིར། སིམ་པ་འདིར་རེད། ཨོ་ཡ། ད་ཨུ་རྒྱན་གྲ་སྒྲིག་བྱེད་དུ་བཞག་རུང་། རྒྱལ་བ་ཀརྨ་པ། རྒྱལ་བ་ད་གཞི་ནས་ངོ་ཤེས་སྐད། དེ་ས། རྒྱབ་ལོ། མེད་ན་